ན་མོ་གུ་རུ། ཁྱབ་བདག་ཆེ་བའི་བདག་མེད་ཚོགས་ལ་གུས་ཕྱག་འཚལ། ཡེ་གྲོལ་ཆོས་སྐུ་ཀུན་ཏུ་བཟང་པོ་མཁྱེན་ནོ། མ་གཞི་ཡི་ངང་ནས་གསོལ་བ་རེ་འདེབས་ན། ཟག་མེད་ཀ་དག་བསམ་པའི་དངོས་གྲུབ་ཅིག་ཆོག་ལྷུན་གྲུབ་རྩལ་སྣང་སྒོ་ལྔའི་དཀྱིལ་འཁོར་གྱི་དབུས་ན། ལོངས་སྐུའི་སྟོན་པ་རྡོ་རྗེ་འཆང་ཆེན་དེ་མཁྱེན་ནོ། རང་བྱུང་རང་ཤར་ངང་ནས་གསོལ་བ་རེ་འདེབས་ན། རང་སྣང་དོན་གྱི་སྒོམ་མིན་སྦྱར་བ་ཞིག་ཞུ། ངེས་པར་ང་དང་སྒོམ་མིན་གྱི་ཤེས་ན། རྒྱལ་ཀུན་ཐུགས་རྗེ་རྡོ་རྗེ་འཆང་བ་དེ་མཁྱེན་ནོ། བདེ་སྟོང་དབྱེར་མེད་ངང་ནས་གསོལ་བ་རེ་འདེབས་ན། སྡུག་སྟོང་རང་སར་གྲོལ་བའི་དངོས་གྲུབ་ཅིག་ཞུ། ཆོས་རྣམ་དག་གདོད་མའི་ཀ་དག་གི་ཆ་ན། འབབ་འགྲོ་དྲུག་ཅུའི་སྟོན་པ་དགའ་རབ་ཅན་མཁྱེན་ནོ། ཐོས་བསམ་ལས་འདས་ངང་ནས་གསོལ་བ་རེ་འདེབས་ན། ཡང་ཟབ་དམ་པའི་བདག་པོ་དངོས་གྲུབ་ཅིག་ཞུ། འཇའ་ལུས་འབོད་ཅན་དམ་པའི་དཀྱིལ་འཁོར་གྱི་དབུས་ན། གྲུབ་པའི་དབང་ཕྱུག་འཇམ་དཔལ་བཤེས་གཉེན་དེ་མཁྱེན་ནོ། མཐོང་རྒྱ་འཛིན་པ་བྲལ་བའི་གསོལ་བ་རེ་འདེབས་ན། རྣམ་ཤེས་ཞེན་པ་དག་པའི་དངོས་གྲུབ་ཅིག་ཞུ། ཀུན་སྣང་རང་དག་ཡེ་ཤེས་ལྔ་ལྡན་གྱི་ཆ་ན། འཇའ་ལུས་སྐུ་མཚོན་ཤེས་རབ་བཟང་དེ་མཁྱེན་ནོ། རང་བྱུང་རྩོལ་བྲལ་ངང་ནས་གསོལ་བ་རེ་འདེབས་ན། ཚེ་འདི་འོད་སྐུར་གྲོལ་བའི་དངོས་གྲུབ་ཅིག་ཞུ། མདོ་རྒྱུད་མན་ངག་ཟབ་མོ་དཀྱིལ་འཁོར་གྱི་ཆ་ན། གེགས་སེལ་སྒྲིབ་གཉིས་སྦྱང་སུ་གྲུབ་དེ་མཁྱེན་ནོ། རང་སར་མ་འགགས་ངང་ནས་གསོལ་བ་རེ་འདེབས་ན། འཁོར་འདས་གནས་ལུགས་རྟོགས་པའི་དངོས་གྲུབ་ཅིག་ཞུ། འབྱུང་བ་རང་དག་རྒྱལ་བའི་ཞིང་ཁམས་ཀྱི་དབུས་ན། གྲུབ་ཀྱི་རྩེ་རྒྱན་བི་མ་མི་ཏྲ་དེ་མཁྱེན་ནོ། རང་བྱུང་རང་ཤར་ངང་ནས་གསོལ་བ་རེ་འདེབས་ན། འབྱུང་བ་རང་སར་གྲོལ་བའི་དངོས་གྲུབ་ཅིག་ཞུ། མ་འགགས་ལྷུན་གྲུབ་ཟངས་མདོག་དཔལ་རི་ཡི་ཆ་ན། མ་ལུས་རྒྱལ་བའི་ཕྱག་མཚན་པདྨ་འབྱུང་ལྡན་མཁྱེན་ནོ། མ་བསྒྱུར་རང་གྲོལ་ངང་ནས་གསོལ་བ་རེ་འདེབས་ན། མ་ལུས་འགྲོ་བ་འདྲེན་པའི་དངོས་གྲུབ་ཅིག་ཞུ། ཡིད་འཛིན་པ་དག་པའི་རང་བྱུང་གི་ཆ་ན། དུས་གསུམ་རྒྱལ་བའི་ཡང་སྲིད་མཚོ་རྒྱལ་གྱིས་མཁྱེན་ནོ། བདེ་ཆེན་ཡེ་ཤེས་ངང་ནས་གསོལ་བ་རེ་འདེབས་ན། ཏིང་འཛིན་གྲོལ་བའི་དངོས་གྲུབ་ཅིག་ཞུ། ཧ་གོ་དཀར་གྲོལ་བའི་དཀྱིལ་འཁོར་གྱི་དབུས་ན། པདྨའི་ཐུགས་སྤྲུལ་དམ་ལྡན་བཟང་པོ་དེ་མཁྱེན་ནོ། རྩོལ་མེད་རང་བཞག་ངང་ནས་གསོལ་བ་རེ་འདེབས་ན། རྣམ་གྲོལ་འོད་གསལ་འཆར་བའི་དངོས་གྲུབ་ཅིག་ཞུ། རྒྱལ་བའི་སྡེ་སྣོད་རིན་ཆེན་རྣམ་གསུམ་གྱི་ཆ་ན། རྒྱུ་འབྲས་དོན་དམ་དམ་པ་ལམ་ཁྱེར་དེ་མཁྱེན་ནོ། ཡིད་ཆེས་དད་པའི་ངང་ནས་གསོལ་བ་རེ་འདེབས་ན། རྒྱུ་འབྲས་རང་ལ་གནས་པའི་དངོས་གྲུབ་ཅིག་ཞུ། རང་སྣང་སྒོ་མ་གོ་ཡུལ་དཔལ་གྱི་གནས་ན། ཟག་པ་རང་ཟད་གསང་བའི་གོ་ར་དེ་མཁྱེན་ནོ། གཟུང་འཛིན་བྲལ་བའི་ངང་ནས་གསོལ་བ་རེ་འདེབས་ན། འབྱུང་བ་རང་སར་གྲོལ་བའི་དངོས་གྲུབ་ཅིག་ཞུ། མི་འགྱུར་ལྷུན་གྲུབ་འོད་གསལ་གཞལ་ཡས་ཀྱི་གནས་ན། སྤྲུལ་པའི་སྐུ་མཆོག་རྒྱལ་བ་སྤྱན་སྟོང་དེ་མཁྱེན་ནོ། རྩོལ་མེད་རང་བཞག་ངང་ནས་གསོལ་བ་རེ་འདེབས་ན། མ་བཅོས་གནས་ལུགས་རྟོགས་པའི་དངོས་གྲུབ་ཅིག་ཞུ། གསང་དབང་ཐིག་ལེ་རང་དག་བདེ་ཆེན་གྱི་ཆ་ན། གྲུབ་པའི་ཐུགས་སྤྲུལ་ཉི་ཟླ་ཅི་བྱེད་དེ་མཁྱེན་ནོ། དགའ་བཞི་ཡི་གེ་ངང་ནས་གསོལ་བ་རེ་འདེབས་ན། བདེ་སྟོང་ལྷན་ཅིག་ཐོབ་པའི་དངོས་གྲུབ་ཅིག་ཤོག། ཡུམ་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་གི་ཤར་ན། སྒྲིབ་པ་མཆོག་གསུམ་གྱི་བཅོམ་པར་བདེན་གྱི་ནོ། སྣང་གྲགས་གཉིས་དག་ངང་ནས་གསོལ་བ་རེ་འདེབས་ན། རྟོག་པ་རང་བྱུང་འཆར་བའི་དངོས་གྲུབ་ཅིག་ཤོག། བདེན་ཞེན་འཁོར་འདས་དབྱེར་མེད་གཟུགས་གནས་ཀྱི་ཤར་ན། བདེན་ཞེན་འཁྲུལ་ཞིག་སེང་གེའི་རྒྱལ་པོ་བདེན་གྱི་ནོ། ཡུམ་སྣུབས་ལུང་བསྟན་ངང་ནས་གསོལ་བ་རེ་འདེབས་ན། སྟོང་གསུམ་བྲལ་བ་ཆོད་པའི་དངོས་གྲུབ་ཅིག་ཤོག། གཟུགས་སྣང་ལྷུན་གྲུབ་རྒྱལ་བའི་སྐུ་གསུམ་གྱི་ཤར་ན། སྒོ་སྐུ་གྲོལ་བ་མེ་ལོང་རྡོ་རྗེ་བདེན་གྱི་ནོ། སྒོ་ཡི་ལུང་རིག་ཡེ་བབས་གསོལ་བ་རེ་འདེབས་ན། སྤང་བླང་སྒོ་སྐུ་གྲོལ་བའི་དངོས་གྲུབ་ཅིག་ཤོག། རྒྱལ་བའི་དགོངས་པ་འདིར་གྱུར་ཆོས་ཟབ་ཀྱི་ཀློང་ན། སྤྲུལ་པའི་སྐུ་སྟོན་ཀུ་མ་ར་ཛ་བདེན་གྱི་ནོ། འཁོར་འདས་མཉམ་ཉིད་ངང་ནས་གསོལ་བ་རེ་འདེབས་ན། ཟག་མེད་ཆོས་སྐུ་འགྲུབ་པའི་དངོས་གྲུབ་ཅིག་ཤོག། རྣམ་བཞི་མཐར་ཕྱིན་པའི་ཆོས་ཉིད་ཀྱི་ཀློང་ན། ཆོས་སྐུའི་སྟོན་པ་དྲི་མེད་གོ་ལར་བདེན་གྱི་ནོ། ཡེ་སྟོང་རྫུ་འཕྲུལ་ངང་ནས་གསོལ་བ་རེ་འདེབས་ན། གཟུང་འཛིན་བམ་སྐུར་གྲོལ་བའི་དངོས་གྲུབ་ཅིག་ཤོག། གསལ་སྣང་རང་དུ་རྒྱལ་བའི་ཞིང་ཁམས་ཀྱི་གནས་ན། སྤྲུལ་པའི་སྐུ་མཆོག་འཇིགས་མེད་གླིང་པ་བདེན་གྱི་ནོ། ཡང་ཁར་བདེ་སྟོང་གསོལ་བ་རེ་འདེབས་ན། རང་དང་གྲོང་དྲུག་འཆར་བའི་དངོས་གྲུབ་ཅིག་ཤོག། རང་སྣང་བདེ་ཆེན་རྟོགས་པ་དཀྱིལ་འཁོར་གྱི་ཤར་ན། ཐུགས་རྗེ་མངའ་བདག་རྒྱལ་བའི་མྱུ་གུ་བདེན་གྱི་ནོ། བདེ་སྟོང་དབྱེར་མེད་ངང་ནས་གསོལ་བ་རེ་འདེབས་ན། རྒྱལ་བའི་ཕྲིན་ལས་མཛད་ནས་དངོས་གྲུབ་ཅིག་ཤོག། ཀུན་མཁྱེན་ཀློང་ཆེན་རྒྱལ་བའི་ཞིང་ཁམས་ཀྱི་དབུས་ན། རྗེ་འཇིགས་མེད་ཆོས་ཀྱི་དབང་པོ་བདེན་གྱི་ནོ། རང་གྲོལ་འཛིན་པ་དག་པའི་གསོལ་བ་རེ་འདེབས་ན། རང་བྱུང་རང་གསལ་རྒྱལ་བའི་དངོས་གྲུབ་ཅིག་ཤོག། ལྷུན་གྲུབ་རང་བྱུང་མང་གི་ཚད་ཕེབས་ཀྱི་ཤར་ན། སྒྲིབ་གཉིས་ལུང་རྟོགས་བསྟན་པའི་ཉི་མ་བདེན་གྱི་ནོ། ཀུན་ཁྱབ་སྒྱུ་འཕྲུལ་ངང་ནས་གསོལ་བ་རེ་འདེབས་ན། སྐུ་གསུམ་ཁྱད་ཆོས་དྲུག་ལྡན་དངོས་གྲུབ་ཅིག་ཤོག། གདོད་མའི་ཞིང་ཁམས་ཀྱི་དབུས་ན། རྣམ་བཞི་འདར་བདེན་གྲུབ་བདེན་གྱི་ནོ། བསམ་མེད་རྒྱ་ཡན་ངང་ནས་གསོལ་བ་རེ་འདེབས་ན། འཇའ་ལུས་འབོ་ཆེན་འགྲུབ་པའི་དངོས་གྲུབ་ཅིག་ཤོག། མ་བཅོས་ཆོས་དབྱིངས་རིག་པ་རང་གྲོལ་གྱི་ཤར་ན། སྤྲུལ་པའི་སྐུ་མཆོག་རིག་འཛིན་དབང་ཕྱུག་བདེན་གྱི་ནོ། རང་ཤར་རང་གྲོལ་ངང་ནས་གསོལ་བ་རེ་འདེབས་ན། རྩོལ་མེད་གནས་ལུགས་རྟོགས་པའི་དངོས་གྲུབ་ཅིག་ཤོག། སྟོང་ཉིད་སྤྲོས་པ་བྲལ་བའི་གནས་ལུགས་ཀྱི་ཤར་ན། སྒྲིབ་གཉིས་མི་འགྱུར་སྒོ་གསུམ་རྡོ་རྗེ་བདེན་གྱི་ནོ། རྩོལ་བྲལ་གང་གསལ་ངང་ནས་གསོལ་བ་རེ་འདེབས་ན། རང་བྱུང་རྩོལ་མེད་རྟོགས་པའི་དངོས་གྲུབ་ཅིག་ཤོག། འཁོར་འདས་རང་གྲོལ་གཉུག་མའི་ཡེ་ཤེས་ཀྱི་ཀློང་ན། ཐུགས་རྗེ་མངའ་བདག་འཇམ་དཔལ་རྒྱལ་མཚན་བདེན་གྱི་ནོ། གསལ་སྟོང་འདུ་འབྲལ་ངང་ནས་གསོལ་བ་རེ་འདེབས་ན། སྐུ་གསུམ་དབྱེར་མེད་རྟོགས་པའི་དངོས་གྲུབ་ཅིག་ཤོག། རིག་མེད་བདེ་གསལ་སྙིང་པོ་སྐྱེ་རྒ་གྱི་ཤར་ན། གྲུབ་པའི་ཐུགས་སྤྲུལ་འགྱུར་མེད་རྡོ་རྗེ་བདེན་གྱི་ནོ། མ་བཅོས་ཡེ་བབས་ངང་ནས་གསོལ་བ་རེ་འདེབས་ན། དོན་གྱི་དགོངས་པ་རྟོགས་པའི་དངོས་གྲུབ་ཅིག་ཤོག། རང་སྣང་དོན་གྱི་སྒོ་མོ་དཔལ་རི་ཡི་ཤར་ན། རང་རིག་མངོན་གྱུར་གྲུ་ཟུར་གླིང་པ་བདེན་གྱི་ནོ། གདོད་མའི་མཚམས་བྲལ་ངང་ནས་གསོལ་བ་རེ་འདེབས་ན། ཐུགས་ཡིད་གཉིས་འཛིན་བྲལ་བའི་དངོས་གྲུབ་ཅིག་ཤོག། གདོད་མའི་ཀློང་ཆེན་གྱེར་མཁན་གྱི་ཞལ་ན། དུས་གསུམ་འགྱུར་མེད་འཇིགས་མེད་ཕུན་ཚོགས་སྡེ་མཁྱེན་ནོ། ཐུགས་སྲོག་རང་གྲོལ་ངང་ནས་གསོལ་བ་རེ་འདེབས་ན། རྣལ་འབྱོར་མཐར་ཕྱིན་པའི་དངོས་གྲུབ་ཅིག་ཤོག། མཉམ་ཉིད་ངང་ནས་མ་གཡོས་ཀྱི་ཞལ་ན། འགྲོ་མང་གི་བསོད་ནམས་མྱུར་འགྲུབ་སྡེ་མཁྱེན་ནོ། བཀའ་དྲིན་དྲན་པའི་ངང་ནས་གསོལ་བ་རེ་འདེབས་ན། མི་འགྲུབ་དུས་ཚོད་དགའ་སྟོན་དངོས་གྲུབ་ཅིག་ཤོག། དུས་གསུམ་ལས་འདས་མི་འགྱུར་ཆོས་དབྱིངས་ཀྱི་ཞལ་ན། སྐུ་གསུམ་དགོངས་པ་མཐར་ཕྱིན་བླ་མ་སྡེ་མཁྱེན་ནོ། ཡིད་སྐྱོ་མཚམས་བྲལ་ངང་ནས་གསོལ་བ་རེ་འདེབས་ན། སྐུ་གསུམ་རང་ངོ་འཕྲོད་པའི་དངོས་གྲུབ་ཅིག་ཤོག། རབ་འབྱམས་རྒྱལ་བའི་ཞིང་ཁམས་རྒྱ་མཚོ་ཡི་ཞལ་ན། སྐུ་གསུམ་ཀུན་འདུས་རྩ་བའི་བླ་མ་སྡེ་མཁྱེན་ནོ། སྐྱབས་ཀུན་འདུས་པའི་ངང་ནས་གསོལ་བ་རེ་འདེབས་ན། ཅི་ནུས་དགོངས་བཞེད་རྟོགས་པའི་དངོས་གྲུབ་ཅིག་ཤོག། ཡང་དག་འགྲོ་བ་འདུལ་བའི་སྨོན་ལམ་གྱི་ཞལ་ན། སྣ་ཚོགས་གཟུགས་ཀྱི་སྐུ་དང་བླ་མ་སྡེ་མཁྱེན་ནོ། དང་དུ་ཡིད་ཆེས་ངང་ནས་གསོལ་བ་ན། འགྲོ་དྲུག་དངོས་གྲུབ་ཅིག་ཤོག། མ་རིག་མུན་པའི་སྨག་རུམ་བློ་རྨོངས་ཀྱི་ཞལ་ན། དགེ་སྡིག་བླང་དོར་སྟོན་པའི་བླ་མ་སྡེ་མཁྱེན་ནོ། ཅི་ཤེས་དད་པའི་ངང་ནས་གསོལ་བ་རེ་འདེབས་ན། དུག་གསུམ་མུན་པ་སེལ་བའི་དངོས་གྲུབ་ཅིག་ཤོག། མ་རིག་མུན་པའི་སྨག་རུམ་བློ་རྨོངས་ཀྱི་ཞལ་ན། དགེ་སྡིག་བླང་དོར་སྟོན་པའི་བླ་མ་སྡེ་མཁྱེན་ནོ། ཅི་ཤེས་དད་པའི་ངང་ནས་གསོལ་བ་རེ་འདེབས་ན། དུག་གསུམ་མུན་པ་སེལ་བའི་དངོས་གྲུབ་ཅིག་ཤོག།